བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་5་པའི་ཚེས་པ་24་དང་། ཕྱི་ལོ་2016་ལོའི་ཟླ་བ་7་པའི་ཚེས་པ་28་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གླེ་གྲོང་ཁྱེར་ནང་ཡོད་པའི་ཁ་ཆེ་དང་ནང་པའི་དགོན་པ་ཁག་ཅིག་ལ་གནས་གཟིགས་མཛད་འདུག། སྐུ་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བདེ་འབྱོར་བྱུང་ནས། གསར་འགོད་ལྷན་ཚོགས་ཐོག་ལ་རིན་པོ་ཆེ་མཆོག་གི་གནད་དོན་སྐོར་ལ་ཞིབ་འཇུག་མཐིལ་ཕྱིན་གནང་རོགས་ཅེས་འབོད་སྐུལ་གནང་འདུག། མཆིན་པའི་གཉན་ཚད་ཉིན་མོ་སྲུང་བརྩི་དང་འབྲེལ་འཕྲོད་བསྟེན་ལས་ཁུངས་ཀྱིས་ན་ཚ་སྔོན་འགོག་ཐད་ལ་ལས་གཞི་ཁག་ཅིག་སྤེལ་ཡོད་པ་རེད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཚེས་པ་27་ཉིན་ལ་དྭགས་གླེ་གྲོང་ཁྱེར་ནང་གི་ཇོ་བོ་གཙུག་ལག་ཁང་དང་ཇ་མ་མས་ཇིད། ཨི་མཱམ་བྷ་ར་བཅས་ནང་པ་དང་ཁ་ཆེའི་དགོན་པ་གསུམ་ལ་གནས་གཟིགས་མཛད་པ་དང་། དེར་འདུས་པའི་ནང་པ་དང་ཁ་ཆེ་ཆོས་བྱེད་པ་ཚོ་ལ་བཀའ་སློབ་སྩལ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གླེ་གྲོང་ཁྱེར་དུ་ཞབས་སོར་འཁོད་སྐབས་ཕེབས་ལམ་གཡས་གཡོན་དུ་མང་ཚོགས་བརྒྱ་ཕྲག་ཁ་ཤས་ཤིག་གིས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག་པ་དང་། ཇོ་བོ་གཙུག་ལག་ཁང་ནང་ལ་དྭགས་ནང་པའི་ཚོགས་པ་དང་ནང་པའི་གཞོན་ནུ་ཚོགས་པ། ཨ་མ་ཚོགས་པ་བཅས་ཀྱི་ཚོགས་གཙོ་རྣམ་པས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇོ་ཁང་དུ་བཅར་བའི་ནང་པའི་ཚོགས་པའི་འཐུས་མི་ཚོ་དང་རང་སྐྱོང་ཚོགས་ཆེན་གྱི་སྡེ་དཔོན་དབུས་པའི་འཛིན་སྐྱོང་དང་གྲོས་ཚོགས་འཐུས་མི་བཅས་གནད་ཡོད་མི་སྣ་ཚོ་ལ་ནང་ཆོས་ལ་སློབ་གཉེར་བྱེད་དགོས་པ་དང་། ཇོ་ཁང་དེ་བཞིན་སློབ་གཉེར་ཁང་བཟོ་དགོས་པའི་བཀའ་སློབ་སྩལ་འདུག། དེ་ག་ནང་བཞིན་ལ་དྭགས་ནང་པའི་ཚོགས་པས་ཀར་གིལ་ནས་སླེབས་པའི་ཁ་ཆེའི་གཞོན་ནུ་ཁག་ཅིག་དང་མཉམ་དུ་ནང་པ་དང་ཁ་ཆེའི་ཆོས་ལུགས་དབར་ལ་ཤེས་བྱ་བརྗེ་རེས་ཀྱི་ལས་གཞི་ཞིག་ཡོད་པ་སྙན་སེང་ཞུས་པར། ༸གོང་ས་མཆོག་གིས་ལས་གཞི་དེ་ལ་བསྔགས་བརྗོད་དང་སྦྲགས། ཆོས་ཕྱོགས་ཀྱི་དུས་ཆེན་ཁྱད་པར་ཅན་གྱི་གུང་གསེང་སོགས་ཀྱི་སྐབས་སུ་ནང་པ་དང་ཆོས་ལུགས་གཞན་གྱི་རྗེས་འབྲང་པ་ཚོའི་དབར་ལ་བགྲོ་གླེང་སོགས་བྱས་པ་ཡིན་ན་དགེ་མཚན་ཆེན་པོ་ཡོང་རྒྱུ་ཡིན་པ་དང་། དེ་ག་ནང་བཞིན་དེང་སྐབས་སི་རི་ཡ་དང་ཨི་རག། ཨབ་གྷ་ནི་སི་ཐན་སོགས་ཁ་ཆེའི་རྒྱལ་ཁབ་ཁག་གི་ནང་ལ་མི་གསོད་ཁྲག་སྦྱོར་གྱི་དཀའ་ངལ་མང་དག་ཞིག་འཕྲད་བཞིན་པ་དེ་ཚོ་སྣང་མེད་དུ་མ་བཏང་བར། ང་ཚོ་མི་རེ་ངོ་རེ་ནས་ཆོས་ལུགས་ཁག་གི་དབར་ལ་གོ་རྟོགས་སྤེལ་བ་བརྒྱུད་ཞི་བདེ་བསྐྲུན་རྒྱུར་འགན་འཁྱེར་དགོས་པའི་བཀའ་སློབ་ནན་མོ་སྩལ་འདུག། དེ་རྗེས་མགོན་པོ་མཆོག་ཇོ་ཁང་ཉེ་འཁྲིས་སུ་ཡོད་པའི་ཁ་ཆེའི་སུ་ནི་ཆོས་སྡེའི་རྗེས་འབྲང་པའི་ལྷ་ཁང་ཇ་མ་མས་ཇིད་དང་། ཤི་ཡ་ཆོས་སྡེའི་རྗེས་འབྲང་པའི་ལྷ་ཁང་ཨི་མཱམ་བྷ་ར་གཉིས་སུ་ཆིབས་བསྒྱུར་གྱིས། ཆོས་དཔོན་དབུས་པའི་ཆོས་བྱེད་པ་ཚོ་དང་ལྷན་དུ་སྨོན་ལམ་གསུང་འདོན་མཛད་པ་དང་། ཁོང་རྣམ་པ་ལ་བཀའ་སློབ་གཙོ་བོ་དེ་ཆོས་ལུགས་འདྲ་མིན་དབར་ལ་ཕན་ཚུན་གུས་བརྩི་དང་། ཁ་ཆེའི་ཆོས་སྡེ་ཁག་གི་དབར་ལ་མཐུན་སྒྲིལ་བྱ་དགོས་པའི་བཀའ་སློབ་སྩལ་འདུག། རྒྱ་ནག་གཞུང་གི་བཙོན་འོག་ཏུ་དོགས་གཞིའི་གནས་སྟངས་འོག་དགོངས་པ་རྫོགས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཉེ་ལམ་རེས་གཟའ་ཉི་མའི་ཉིན་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བདེ་འབྱོར་བྱུང་བ་དང་། དེ་རིང་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་མཐུན་འགྱུར་འོག་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་སོང་། རང་ལོ་26་ཡིན་པ་ཉི་མ་ལྷ་མོ་ལགས་རང་ཐག་རང་གཅོད་ཀྱིས་རང་ཉིད་ཀྱི་བུ་ཕྲུག་གཅིག་དང་ཨ་མ་སོགས་ནང་མི་ཡོངས་རྫོགས་རྒྱབ་ལ་བཞག་ནས་དཀའ་ངལ་མང་པོར་གདོང་ལེན་གྱིས་རྒྱ་གར་དུ་བྲོས་བྱོལ་ལ་སླེབས་པ་ཞིག་རེད་འདུག་ལ། རང་དབང་ལུང་པར་སླེབས་དགོས་པའི་རྒྱུ་མཚན་གཙོ་བོ་ནི། རང་ཉིད་ཀྱི་ཨ་ཞང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དགོངས་པ་མ་རྫོགས་ཀྱི་སྔོན་དང་དགོངས་པ་རྫོགས་ཚར་བའི་རྗེས་ཀྱི་གནས་ཚུལ་བརྒྱུད་རིམ་ཆ་ཚང་གསལ་སྟོན་ཞུ་ཆེད་དང་། བོད་ནང་གི་དངོས་ཡོད་གནས་སྟངས་ར་སྤྲོད་ཞུ་ཆེད་དུ་རེད་འདུག། གསར་འགོད་ལྷན་ཚོགས་ཐོག་ལ་ཁོང་དང་མཉམ་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་མཆེད་བློ་བཟང་ཡོན་ཏན་ལགས་ཀྱང་ཕེབས་གནང་འདུག། ཕྱི་ནང་གསར་འགོད་པ་རྣམས་ལ་ཉི་མ་ལྷ་མོ་ལགས་ཀྱིས་རྒྱ་ནག་གཞུང་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་བཀྲོངས་པ་ངོས་འཛིན་མཐའ་གཅིག་ཏུ་བྱེད་ཀྱི་ཡོད་ཅེས་གསུངས་སོང་བ་དང་། སྤྲུལ་སྐུའི་གནད་དོན་དང་འབྲེལ་དོན་ཚན་གཉིས་དང་རེ་བ་གཅིག་ཡོད་པ་དེ་དག་འགྲེལ་བརྗོད་གནང་ཡོད་པ་རེད། གནད་དོན་དང་པོ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དགོངས་པ་མ་རྫོགས་སྔོན་གྱི་གནས་ཚུལ་དང་། གནད་དོན་གཉིས་པ་ལོ་སྔ་མ་2015་ལོའི་ཟླ་བ་7་པའི་ཚེས་པ་12་ཉིན་སྤྲུལ་སྐུ་དགོངས་པ་རྫོགས་ཚར་བའི་རྗེས་ཀྱི་གནས་ཚུལ་བཅས་དོན་ཚན་གཉིས་སྐོར་ལ་ངོ་སྤྲོད་འདི་ལྟར་གནང་སོང་། ཨ་ཞང་འདས་ཚར་ཟིག་རེད། ཡིན་ན་ཨ་ཞང་འདས་ཚར་ནས་མི་མང་པོ་ཡོད་རེད། དེ་དག་ཨ་ཞང་ངོ་མ་རེད་གང་ཡིན་ན་ཡོད་ཀྱི་རེད། དེ་གི་ཐོག་ལ་ཧྲི་ཀ་གི་ཐོག་ལ་ཡར་ངས་ལས་བཤད་ཀྱི་དུས་ཚོད་ར་ངས་བཤད་ཡིན། ཡིན་ན་ད་རེས་ང་དོན་དག་གཉིས་ལ་རེ་བ་ཅིག་ཡོད། དེ་ནི་ཆི་རེད་ལབ་ན་ཨ་ཞང་གི་འདས་གི་ཚུལ་དང་མ་འདས་གི་ཚུལ་དང་རེད། ཨ་ཞང་འདས་གི་ཚུལ་དང་ལ་ཉི་མ་ཨ་མ་དང་ཨ་ནེ་གཉིས་ཀ་སླེབས་ན་ཧ་མ་10་ཙམ་རེད་ཚར་ཟེར། 10་ནི་མ་ཏུ་བཅུ་རུ་སླེབས་དུས་ཏུ་བཅུ་མ་རེད། ཁོ་ཚོ་དེ་རྐང་འགོ་ཅོ་ཅོ་དྲན་ཏུ་བཅུ་ཟིན་མ་རེད། རྒྱ་ནག་སླེབས་ཉི་མ་གཉིས་ཚིག་སླེབས་དུས་ཨ་མ་གི་དེ་ཧོ་སླེབས་ན་ཨ་ཞང་འདས་ཚར་ཟིན། ཨོ་ཡ། དེ་གི་ངེད་གི་ཏུ་གོ་ལེ་པ་ད། ཀྲུང་ཧོ་རྗེས་ལ་ཆ་སྟོན་ཉི་ཟླ་སངས་རྒྱས་ཟིག་ལ་ཅི་མ་དེ་ཆི་ལ། ལོ་སི་ལས་ཐོག་རྫོང་ནི་ཧི་ས་སོང་གི། ལས་ཐོག་རྫོང་ནི་ཧི་ས་འགྲོ་དེ། ལས་ཐོག་རྫོང་གི་འོ་ཡ་ད་རེས་ཁོ་ཚོ་དབང་ཆ་ཆེ་ཆེ་ཡོད་མ་རེད། འོ་ཡ་གང་ཟེར་སྤྲུལ་རེད། ཁོ་ཚོ་ལས་རྫོང་རེ་རེ་ནི་ཉི་ཟླ་བདུན་མི་ཆོག་འདུག། ཉི་ཟླ་བདུན་དེ་ནི་ཁོ་ཚོ་བཀའ་བཀོད་ནི་ཉི་ཟླ་དགུ་ཤི་ཡོད། འོ་དེ་འདྲ་ཅི་བཟོ་དེ། ད་ཨ་ཞང་འདས་གི་ཚུལ་ད་ལང་ཏི་ལ། ག་དྲི་རིགས་ཡར་འོང་ཚུར་འོང་མར་འགྲོ་ཟི་རིགས་གཅིག་ག་འགྲོ་མི་ཆོག། འོང་དེ་ལ་ཕ་ཀ། ད་ངས་སྐྱིད་སྡུག་མང་པོ་ཅིག་བཏང་ནས་ང་ད་མ་དེ་རྒྱ་ནག་ལ་སླེབས་བྱུང་། སླེབས་པ་ད་ཨ་མ་ལ་དེ་མ་ད་ནི་ཧོ་ག་ཡོད་ལགས། ཨ་མ་གི་ལ་དུ་ཁོ་དྭ་ཕྲུག་ནི་ཡོད། ཨ་ཞང་དེ་འདྲ་རེད་ཚར་ལ་ང་བལྟས་ཀྱི་སླེབས་ན་ངོ་ར་ཉིན་ཟླ་མང་པོ་ཅིག་གི་ལྟོས་ཚར་ལ་ཨ་ཞང་གི་དོན་དག་མགོ་སྡུག་ཅིག་མགོ་སྡུག་ཅིག་ཤི་མི་ཤི། ཨ་ཞང་བསད་ཚར་ལ་བུ་བཏགས། ང་ཡིན་ན་དེ་འདྲ་འཇའ་རུ་ཤོང་འདྲ་མི་འདྲ་ཅིག་ཚར་ངོ་ར་ཤི་དུས་བཏགས། བཏགས་ན་ཡང་ད་རེས་ཨ་ཞང་ལ་དེ་ཨ་ཞང་ཡོད་མ་རེད་དེ་བཟོ་ན། ཡིན་ན་ཨ་ཞང་འདས་ཚར་རེད་ཙི་ད། ངོ་ར་ག་ལ་སྐུ་སྡུག་ཡ་སྐུ་རྒྱུ་གི་རེ་བ་དེ་ལྟར་གི་ཆི་འདྲ་རེད་ལ་བུ་བཏགས་དུས་ད་ཁོ་ཚོ་གི་ལ་ན་ཡ་སྐུ་སྡུག་ད་རེས་སྐུ་མི་ཆོག་དོ། ཨོ་ཡ་ཁོ་ར་ག་གི་སྐུ་མ་ཆོག་ཨ་ཞང་བསད་ཟིན་མེད་ཁོ་ར་ག་གི་ཨོ་བསད་ཟིན་ཡིན་གྱི་གི་ཡིག་ཡ་སྨན་ཁང་ནས་བཅོས་ཡོད། སྨན་གཏོང་ཡོད་ལ་ད་ཡིན་ན་ངོ་ཚ་ཨ་མ་ར་ངོ་ར་ག་གི་སྨན་ཁང་གང་འདི་ནས་བྱུང་ཟིན་ཡིག་ཡ་གང་འདི་ཡིན་ད་ནས་བསྟན་འོང་རུ་ད་མ་བསྟན་ན་ངོ་ར་ག་ཁས་ལེན་མེད་ཁོ་ཚོ་གི་བསད་ཟིན་རེད་ལ། དེ་ནང་བཞིན་ཁོང་གིས་རེ་བ་གཅིག་ཡོད་པ་དེ་ནི་སྤྲུལ་སྐུའི་གནད་དོན་སྐོར་ལ་ཞིབ་འཇུག་མཐིལ་ཕྱིན་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་སོང་། ལ་བར་ཨ་ཞང་དུས་སྟོན་ནི་སྲིད་ག་ལ་མི་ཆོག་ནང་རྒྱལ་ཁབ་ལ་ཨོ་ཡ་ཆོས་གྲྭ་བཟང་མི་ཆོག་སེན་མོ་ནང་ན་ཆུ་ཏོག་ནང་ན་དེ་འདྲ་ལ་མི་ཆོག་ཨོ་ཡ་ཨོ་ཡ་དེ་དེ་རྒྱ་ནག་ལུང་པ་ནི་མ་ཆོས་སྟོན་ནི་མི་ཆོག་དེ་སུ་སྟོན་ནི་ངོ་སུ་བཟའ་ཚོ་གོ་མི་ད་སུ་གི་སྟོན་ནི་ཁོ་ཚོ་གི་འཇུ་བཟུང་སྤྲད་ཡིན་ལ། ཁོས་དེ་འདྲ་ཐིག་བཏབ་གི་ད་ཧོ་ཁྲིག་མི་དེ་ཐ་ལ་ང་ཡིན་ལ་འགོ་ཁྲིད་གི་ཐ་གཞན་མ་ཁ་རིག་བཏབ་ཟེར། དེར་གི་ཚོད་བཟོ་ནི་རེ་བ་མང་པོ་ཅིག་བཏོན་ཨ་ཞང་ལ། ཟླ་ངོ་མང་པོ་འདྲེན་ཡོད་མི་དེ་གཅིག་ཆུ་ངོ་བཟའ་ཚོ་ཁོང་མ་ཡི་ཆོས་ཚོ་ཁོང་གི་ཨ་ཞང་འདི་ལྟར་འདས་ཚར་ཚེ་རྒྱ་ནག་གི་ཁྲིམས་ནང་ལ་ཞིབ་འཇུག་ཡག་པོ་ཅིག་བཟོ་ཟིག་གི་རེ་བ་ཟིག་ཀོ་ཅིག་ཆ་འདི་ལྟར་ཧོ་ཁྲིག་གི་མ་ཆུ་རུ་ང་ཆང་ནོ་བཟའ་ཚང་འདི་ཁྲི་ཀ་སོ་ནོ་མི་གཏོང་ཉེན་ཁ་འདི་འདྲ་ཆོག་ཅིག་འདི་སླེབས་ཟིག་ཧོ་ཁྲི་ཀ་གི་ཡིན་གཅིག་མིན་གཅིག་དེ་ཞིབ་འཇུག་དེ་ཡག་པོ་བྱེད་ཀྱི་གི་རེ་བ་དེ་ཡིན། གོང་དུ་ཉི་མ་ལྷ་མོ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་བ་དེ་ཁོང་དང་མཉམ་དུ་བཅར་བའི་བློ་བཟང་ཡོན་ཏན་ལགས་ཀྱིས་བསྐྱར་དུ་འགྲེལ་བརྗོད་གནང་གསལ། ད་གིན་མོ་གིས་ད་ངས་མ་ཁོ་རང་གི་དེ་བཤད་བཞག་ད་བསྐྱར་ཟློས་བྱེད་དགོས་རེད་བ། རྩ་བའི་ད་མོ་གིས་ག་རེ་ཟེར་ན། སྤྱིར་བཏང་མོ་ལ་གནས་ཚུལ་མང་པོ་ཅིག་སྤྱིར་བཏང་གི་བཤད་ཡོད། ཡིན་ན་ཡང་མོ་གིས་གནས་ཚུལ་མང་པོ་ཅིག་ཁོ་རང་ཨ་ཞང་གི་ཉི་མ་བརྒྱུད་ནས་འདུག་སེ་གནས་ཚུལ་བཏང་མཁན་མོ་རང་ཡིན། མ་རྣམ་པ་ཚོ་གི་དཔེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྐོར་ལ་མང་ཆེ་བ་ཅིག་མཁྱེན་གྱི་རེད། ཡིན་ན་ཡང་ད་རེས་གསར་འགོད་འདི་བརྒྱུད་ནས་མོ་གིས་ཨ་ནི་དོན་ཚན་གཉིས་དང་རེ་བ་གཅིག་གི་ཐོག་ནས་ཨ་ནི་མོ་གིས་དེ་འདྲ་ཞུ་གི་ཡིན། ད་དོན་ཚན་གཉིས་དེ་ག་རེ་ཟེར་ན། དོན་ཚན་དང་པོ་དེ་རིན་པོ་ཆེ་མ་འདས་པ་དང་མ་འདས་གོང་གི་གནས་ཚུལ་དང་། དོན་ཚན་གཉིས་པ་དེ་འདས་ཟིན་པའི་རྗེས་ཀྱི་གནས་ཚུལ་དང་མཐའ་མ་དེ་ཨ་ནི་ཁོ་རང་གི་རེ་བ་ཡིན། ད་ཨ་ནི་མ་འདས་གོང་གི་གནས་ཚུལ་དེ་ག་རེ་རེད་ཟེར་ན། རིན་པོ་ཆེ་ད་ཨ་ནེ་དང་ཁོ་རང་ཨ་མ་གཉིས། ཨ་ནི་རྒྱ་ནག་གཞུང་གིས་རིན་པོ་ཆེ་མ་གི་མ་འདས་གོང་སྔོན་ལ་ཡ། ཨ་ནི་ཉི་མ་10་གི་སྔོན་ལ་མར་སྐད་བཏང་པ་རེད། ཐུག་འཕྲད་སྐད་བཏང་པ་རེད། ཐུག་འཕྲད་སྐད་བཏང་ནས་ཐུག་བཅུག་ཡོད་མ་རེད། ཐུག་བཅུག་མེད་པ་ཡིན་ཙང་ཨ་ནི་ཉི་མ་གཅིག་ཐོལ་རྒྱག་དགོས་ཀྱི་མོ་ལ་ཡ་ཨ་ནི་ཁ་པར་ཅིག་སླེབས་སོང་། ཁ་པར་སླེབས་ནས་ཨ་ནི་མོ་གིས་ད་ཅིག་གལ་ཆེ་མི་འདུག་ཞོགས་ཀས་དེ་ལ་ཡ་མོ་ཡར་ལངས་ནས་ལམ་སང་མོ་གི་གྲོང་པ་གསུམ་ལ་ཡ་མི་མང་པོ་ཅིག་ལ་སྐུ་ཅིག་ད་རིན་པོ་ཆེ་འདིར་དགོངས་པ་རྫོགས་ཤག་ཨ་ནི་ཅིག་སྐུ་ཕུང་ཡ་ཅིག་གདན་འདྲེན་ཞུ་ཡས་དང་འདི་ཚོ་གི་ཐོག་ནས་རྣམ་པ་ཚོས་ང་དང་མཉམ་དུ་ཅིག་ཨ་ནི་ཅིག་རེ་བ་ཞུ་ས་ལ་ཅིག་ཡོང་རོགས་ཞུས་ཟེར་ནས་དཔེ་ཐལ་མོ་བརྐྱངས་ནས་ཨ་ནི་འདི་འདྲ་བྱས་པ་ཡིན། ཡིན་ན་ཡང་ཁོ་མི་300་ཟེར་དེ་ཚོ་རུག་ཐུབ་སོང་ཟེར་དེ་རུབ་ནས་ཨ་ནི་ཁོང་ཚོ་དཔེ་ད་ལི་ཐང་རྫོང་གི་ཨ་ནི་ཁོང་ཚོ་ཕ་གི་ཆོག་མཆན་ཞུ་བར་འགྲོ་ཡིན་ཟེར་འགྲོ་དུས་ཨ་ནི་ལི་ཐང་རྫོང་གིས་མར་ལན་ག་རེ་གནང་སོང་ཟེར་ན། འདི་གི་ཁོང་ཚོ་ལ་ཆོག་མཆན་དང་འདི་འདྲའི་གི་དབང་ཆ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ཁོང་ཚོ་གི་རྫོང་རེ་རེ་གི་མི་བདུན་བདུན་འགྲོ་ཆོག་ཡག་གི་ཆོག་མཆན་ཞིག་འདུག་ཡིན་ན་ཁོང་རྫོང་གི་ཁོང་ཚོ་རིན་པོ་ཆེ་དེ་རྫོང་གི་མི་ཡིན་ཙང་མི་གཉིས་ཀྱི་ཐོད་པ་ཨ་ནི་དུ་བཟོས་ནས་ཆོག་མཆན་བྱས་ནས་མི་དགུ་གི་འགྲོ་ཡག་གི་ཆོག་མཆན་རག་སོང་། ཡིན་ན་ཡང་མི་དགུ་གི་ནང་ལ་མོ་ཚུད་ཡོད་མ་རེད། ད་ཚུད་མེད་དེ་མོ་གི་དེ་དུས་རིན་པོ་ཆེ་དགོངས་པ་རྫོགས་ཤག་ཟེར་དུས་རྒྱུ་དེ་ཁམས་ལྷོ་རྒྱུད་ཀྱི་ད་ལྟ་འདིའི་ནང་ལ་ཡར་མར་འགྲོ་ཡག་གི་འགྲིམ་འགྲུལ་ཟེར་དགོས་ད་ཡར་ཡོང་མཁན་མོ་ཊ་ཡོངས་རྫོགས་བཏང་བྱས་མར་འགྲོ་མཁན་མོ་ཊ་ཡོངས་རྫོགས་འགྲིམ་འགྲུལ་ཡོངས་རྫོགས་བཀག་ཤག་ཨ་ནི་ད་འགྲོ་ཡག་དཔེ་མི་སྲིད་མོ་ཊ་འགྲོ་ཡག་དཀའ་ལས་ཁག་པོ་ཅིག་ཡིན་ན་ཡང་མོ་གི་ད་བདུད་བདུད་ཀྱི་ཐོག་ནས་ད་གང་ཅི་དཀའ་ངལ་མང་པོ་ཅིག་འཕྲད་ནས་མོ་མ་གི་སླེབས་སོང་། ཁྲིན་ཏུའུ་སླེབས་སོང་། ཁྲིན་ཏུའུ་སླེབས་ནས་ཨ་ནི་མོ་གི་ཨ་མ་ལ་ཁ་པར་བཏང་ཡིན། ཨ་མ་ག་པར་ཡོད་ཟེར་ཏེ་ཁོ་སྟག་གྲུ་ལ་ཡོད་ལབ་ཀྱི་འདུག་ཨ་ནི་ཨ་མ་ཁོང་ཚོ་མགྲོན་ཁང་ནང་ལ་མི་ལི་ཐང་ནས་མར་འགྲོ་མཁན་མི་དགུ་དང་ཨ་ནི་ད་ཉེན་རྟོག་པ་མཉམ་དུ་འདུག་ཨ་ནི་ཁོང་ཚོ་གི་གྲོས་མང་པོ་བྱས་ནས་ད་དེ་བར་མང་པོ་ཞིག་འདུག་ད་གྲོས་མང་པོ་བྱས་ནས་ཞོགས་ཀས་དེ་ལ་ཁོང་ཚོ་ཕར་ད་གང་ཅི་ཡང་ད་བྱས་ནས་གྲོས་ཐོན་གྱི་མི་འདུག་ཡིན་ན་ཕར་འགྲོ་བ་ཡིན། ཁོང་ཚོ་མི་དྲུག་དེ་འགྲོ་ནས་ད་ཕ་གི་ལ་ཡ་དེ་དུས་ཨ་ནི་བཙོན་ཁང་སྒོ་ཡི་འགྲོ་ནས་སྐད་ག་རེ་བརྒྱབ་ཡིན་ཟེར་ན། ཨ་ནི་ཁྱོད་རང་ཚོ་རིན་པོ་ཆེ་བསད་པ་རེད། བསད་མེད་པ་ཡིན་ན་ཨ་ནི་ཁྱོད་རང་ཚོ་ང་ཚོ་ཡི་གེ་སྤྲད་དགོས་ཀྱི་ཡོད། ཨ་ནི་ང་ཚོ་ཨ་མ་འདི་ཚོ་ཉི་མ་དགུ་འདས་ལ་ག་རེ་བྱས་ནས་རིན་པོ་ཆེ་མ་གྲོངས་ག་རེ་བྱས་ནས་ཐུག་བཅུག་གི་མེད། རྒྱུ་མཚན་མ་བཤད་དགོས་ཀྱི་ཡོད་ཟེར་ནས་ཨ་ནི་ཨ་མ་གི་མགོ་དེ་གྱང་ལ་བརྡབས། མོ་ཕ་གི་སྐེ་དཀྲིས་ཟེར་ནས་ང་ཚོ་སྐེ་ལ་དཀྲིས་ཡ་སྐེ་དཀྲིས་དེ་ཨ་ནི་ཁྱེར་ནས་ཕ་གི་བཙོན་ཁང་སྒོ་ལ་མར་དཔྱངས་ཡིན། ཤི་ཡག་གི་འདི་བྱས་ཡིན། ཨ་ནི་ཁོ་རོགས་པ་དེ་ཚོ་གི་དཔེ་སྐད་རྒྱབ་ནས་ཨ་མ་དང་ཁོ་གཉིས་མ་གཏོགས་རྒྱ་སྐད་ཤེས་མཁན་མི་འདུག་ཨ་ནི་རྒྱ་མི་མི་མང་པོ་གཡས་གཡོན་དེ་རྒྱ་མི་མང་པོ་ཞེ་པོ་འཛོམས་སོང་། འཛོམས་ནས་ཨ་ནི་སྙིང་རྗེ་ཁོ་ཤི་འགྲོ་ཕ་གིའི་སྒོ་སྒང་ལ་ཤི་འགྲོ་བྱེད་དུས་ཨ་ནི་བཙོན་ཁང་སྒོ་ཡི་གི་བཙོན་པ་གི་སྒོ་བཀག་མཁན་དེ་ཚོ་དཔེ་སྐྲག་ནས་ལམ་སང་དཔེ་ཁོ་དཔེ་དེ་འདྲ་བྱེད་རྒྱུ་མ་རེད། ཁྱོད་ལོ་ཆུང་ཆུང་དེ་འདྲ་ཤི་ཡ་ག་རེ་ཡོད་ཟེར་ནས་ལམ་སང་དེ་གཞི་ནས་རྒྱ་ནག་གི་ད་དཔོན་པོ་དེ་ཚོ་ཡ་བྱས་སོང་། ཡ་བྱས་ནས་ཁོང་ཚོ་ཡ་ནང་ལོགས་བྱས་ནས་ཨ་ནི་དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་ཟེར་ཆུ་ཚོད་2་པ་ལ་ཁོང་ཚོ་ལན་སྤྲད་ཀྱི་ཡིན་ཟེར་འདི་འདྲ་ལབ་སོང་། ཨ་ནི་དེ་ནས་ད་མང་པོ་ཅིག་དེ་བར་དུ་འདུག་ད་ཡིན་ན་ཡང་ད་མོ་གི་ཁ་ལ་ནི་དེའི་བར་དུ་ལ་ད་ག་ཟེར་ན་སྐུ་ཕུང་མཇལ་ཡ་ད་འདི་ཚོ་ཐོག་ལ་ཡ་མོ་ཕ་གི་ནང་སླེབས་སོང་། མཐའ་མའི་དེ་ལ་ཡ་སླེབས་ནས་མོ་གི་ག་ཟེར་མཐོང་སོང་ཟེར་ན་རྩ་བའི་ཨ་ནི་གཅིག་གི་དེ་དུས་ཨ་ནི་ན་བཟའ་དང་ཆ་ཚང་གནང་ཚར་ད་ཡིན་ན་ཁོ་ཞལ་ལ་ཡ་མཆུ་ཏོ་ནག་པོ་ཆགས་ཡ་དེ་མོ་གི་མཐོང་སོང་། ཡིན་ན་ཡང་དུས་དེའི་རིང་ཨ་ནི་གཅིག་མི་མང་པོ་སྐད་རྒྱག་ཡ་དང་ཨ་མ་དང་ཁོ་ལ་ཡིན་ན་ཁ་པར་མང་པོ་སླེབས་སོང་། མི་མང་པོ་ཁ་པར་སླེབས་སོང་། ཨ་ནི་མི་ཁོས་ལན་ག་རེ་རྒྱག་མེད་ཟེར་ན། རིན་པོ་ཆེ་ཁོ་ཚོ་གིས་བསད་བཞག་ཟེར་ནས་ཁོས་ཁ་པར་ནང་ལབ་ཡིན། 公安局 公安局 ཟེར་ནས་ད་ཉེན་རྟོག་པ་ལ་ཁོས་དུས་སུ་ལན་རྒྱབ་ཡིན། ཁྱོད་རང་ཚོ་གི་དཔེ་ཨ་མ་ཁྱོད་གཉིས་འཇུས་དགོས། ད་ཁོ་གཉིས་ཉི་མ་18་ཀྱི་དུས་སུ་གར་སོང་ཆ་མེད་དུ་གྱུར་པ་རེད། དུས་དེ་དྲི་བ་དྲིས་ནས་གཙོ་བོ་དེ་ཁོ་གཉིས་ལ་དྲི་བ་ག་རེ་དྲི་གི་འདུག་ཟེར་ན། ཁྱོད་རང་གཉིས་ཀྱིས་རྒྱལ་ཁབ་ཀྱི་གསང་བ་འདི་ཤུགས་ལ་བཏང་བཞག་ཨ་ནི་འདི་ཨ་ནི་ཁྱོད་གཉིས་བྱས་ཡིན་དང་མིན་ཟེར་ནས་ཁོ་གཉིས་ལ་ཞེ་པོ་བཙན་བཀའ་བཏང་གི་འདུག་ཨ་ནི་ཁོ་ག་རེ་ལབ་ཡིན་ཟེར་ལན་ག་རེ་བརྒྱབ་ན་ཁ་པར་མང་པོ་སླེབས་སོང་། ངས་ཁོ་ཚོ་ཁ་པར་ལན་ག་རེ་བརྒྱབ་ཡིན་ཟེར་ན་རྒྱ་ནག་གིས་བཀྲོངས་བཞག་ཟེར་ནས་ངས་ལབ་ཡིན། ངས་ཆོས་ལུགས་ཡིན་མིན་ངས་ཧ་གོ་མེད། ག་རེ་ཡིན་ན་ཧ་གོ་མེད། ཁོ་ལན་དེ་བརྒྱབ་པ་ཡིན། དེ་ནས་དེ་ཁོ་གི་གནད་དོན་གཅིག་དེ་ག་རེ་རེད་ཟེར་ན། བཙོན་ཁང་ནས་མར་ཐར་ཡ་དེ་ཧ་ལས་ཧ་ཅང་དཀའ་ལས་ཁག་པོ་རེད། རྫོང་གི་ག་རེ་ལབ་འདུག་ཁྱེད་རང་གཉིས་དཔེ་ག་ས་ད་བཙོན་པ་ནག་པོ་དེ་ནང་ལ་འཛུལ་ཚར་ཤག་ཡིན་ན་ད་ང་ཚོ་ཉང་ལི་ཐང་རྫོང་གི་མི་ཡིན་ཙང་རྫོང་དཔོན་ཁོང་ཚོ་འགྲོ་ནས་ཞུ་བ་བརྒྱབ་ནས་གང་ཅི་ད་ཁྱེད་རང་གཉིས་ཡར་གློད་པ་ཡར་ཁྲིད་པ་ཡིན། དེ་རིང་ནས་བཟུང་སྟེ་ཁྱེད་རང་ཚོ་འདི་རྒྱུ་མཚན་གསུམ་སྒང་ལ་ས་རྟགས་རྒྱག་དགོས་རེད་ཟེར་ལབ་ཀྱི་འདུག་རྒྱུ་མཚན་གསུམ་དེ་ག་རེ་རེད་ཟེར་ན་ཁྱེད་རང་གཉིས་ད་ནས་བཟུང་སྟེ་ཨ་ནི་རིན་པོ་ཆེ་གི་གནད་དོན་དེ་ཨ་ནི་ཁྱེད་རང་ཚོ་གི་ག་ཚོད་དུག་དྲངས་ཤག་སེན་མོ་ནག་པོ་ཆགས་ཤག་ཁ་ནག་ག་ཚོད་ཆུ་ནག་པོ་ས་འདི་སྐད་ཆ་རྩ་བ་ཉིད་ནས་བཤད་ཆོག་གི་མ་རེད། ཨ་ནི་རུ་ཁྱེད་རང་ཚོ་མི་མང་པོ་འདུ་འགོད་བྱས་ནས་ཨ་ནི་ཅིག་སྐད་ཆ་བཀྲམ་མེད་དུ་བྱེད་ཆོག་གི་མ་རེད། ལྷག་པར་དུ་ཁྱེད་རང་གཉིས་ཀ་གི་གནས་ཚུལ་དེ་ཕྱི་ལོགས་ལ་རྩ་བ་ཉིད་ནས་བཀྲམ་ཆོག་གཙང་མ་སུས་དེ་བཤད་པ་ཡིན་ན་ནང་མི་ཡོངས་རྫོགས་ཨ་ནི་འཇུ་གི་ཡིན་ཟེར་ནས་གང་ཅི་དེ་ལ་ས་ཡིག་རྒྱག་དགོས་ཡོད་ལབ་འདུག་ཨ་ནི་ཨ་མ་ཁོང་ང་ནི་ཡི་གེ་དེ་འདྲ་ཤེས་ཀྱི་མེད། གི་སྐུ་ཅིག་ཤེས་ཀྱི་མེད། གང་ཅི་འདི་རིན་པོ་ཆེ་གི་གྱོད་དོན་གྱི་སྐོར་ཡིན་ན། ཨ་ནི་ངས་དེ་ལས་ཀྱང་པའི་ངའི་སྒང་ལ་མེ་མདའ་བརྒྱབ་པ་ཡིན་ན་ངས་དུས་ནམ་ཡང་ས་ཡིག་དེ་རྒྱག་གི་མ་རེད། འདི་བླ་མ་དེ་ངའི་བླ་མ་གཅིག་པོ་མ་རེད། ཨ་ནི་འདི་གི་གྱོད་དེ་འཛམ་བུ་གླིང་གི་ཤེས་མཁན་རག་གི་རེད། མ་འོངས་པ་ཡིན་ན་འདི་གཙང་མ་ཆགས་ཡ་ཡོད་རེད། ངས་དུས་ནམ་ཡང་ཁས་ལེན་ཐུབ་ཀྱི་མ་རེད། ས་ཡིག་རྒྱག་གི་མེད་ཟེར་ལབ་དུས། ལི་ཐང་གི་དཔོན་པོ་ཅིག་གིས་ཁོ་རང་གི་ཚབ་བྱས་ནས་ས་ཡིག་བརྒྱབ་ནས་ངའི་བདེ་འཇགས་དེ་ངས་ཁས་ལེན་གི། ད་ནས་བཟུང་སྟེ་ཁྱེད་རང་གཉིས་ལྟ་རྟོག་དེ་ངས་བྱེད་ཀྱི་རེད། ཡར་མར་ག་པར་འགྲོ་བ་ཡིན་ན་ང་ལ་ཆོག་མཆན་ཞུ་དགོས་རེད། ཨ་ནི་འདི་འདྲ་བྱས་ལབ་སོང་། ཨ་ནི་ཁོ་གཉིས་མར་ཐར་བ་རེད་བཙོན་ཁང་ནང་། ཐར་ཚར་ནས་ད་ལྟ་དོན་ཚན་གཉིས་པ་དེ་ག་རེ་ཟེར་ན་རིན་པོ་ཆེ་འདས་ཟིན་པའི་རྗེས་ལ་ལི་ཐང་གི་གནས་ཚུལ་ག་རེ་རེད་ཟེར་ལབ་ན། རྩ་བའི་ཨ་ནི་ང་ཚོ་བོད་ཀྱི་ནང་གི་ལུགས་སྲོལ་བྱས་ན། ཨ་ནི་གཅིག་གི་བླ་མ་ཡིན་ན་འདྲ་མི་ཡིན་ན་ག་རེ་ཟེར་ན་དགོངས་པ་རྫོགས་ཤི་བའི་རྗེས་ལ་ཡ་ཨ་ནི་འདས་མཆོད་བྱེད་ཡ་དང་མཆོད་མེ་བླུག་ཡ་དང་དེ་བོད་ཀྱི་ལུགས་སྲོལ་རེད། དེ་རྩ་བ་ཉིད་གནང་བཅུག་ཡོད་མ་རེད། དྲུང་པ་ཡིན་ན་འདྲ་སྒེར་ཡིན་ན་སུ་གཅིག་ལ་བྱེད་བཅུག་ཡོད་མ་རེད། དོན་ཚན་གཅིག་རེད་གནས་སྟངས་གཅིག་གཉིས་པ་དེ་རིན་པོ་ཆེ་ག་རེ་རྩ་ཆེན་པོ་རེད། དགོན་པ་མང་པོ་གི་བདག་པོ་རེད། མི་ཁྲི་ཚོ་མང་པོ་གི་དད་གུས་བྱེད་ཡོད་རེད། ད་སྐུ་གདུང་དང་སྐུ་ཐང་དང་རག་ཡོད་མ་རེད། ད་ཡིན་ན་ཡང་གཅིག་ན་བཟའ་དང་འདི་འདྲའི་གི་མཆོད་རྟེན་རྒྱབ་ཡ་གི་ཨ་ནི་འབད་བརྩོན་བྱས་པ་རེད། མཆོད་རྟེན་རྒྱག་གི་ཡིན་ཟེར་དུས་ཨ་ནི་སྐྱེ་དམན་དེ་འདྲ་གི་རྒྱན་ཆ་ཕུལ་ཡ་དང་། ཨ་ནི་ནང་མི་གི་དེ་རྟ་ཕུལ་ཡ་དང་འབྲོག་པ་དེ་འདྲ་སེམས་ཅན་ཕུལ་ཡ་དང་ད་གང་ཅི་རྒྱུ་མང་པོ་ཅིག་ཕུལ་ནས་མཆོད་རྟེན་རྒྱག་ཡ་གི་འཆར་གཞི་བཏང་རེད། མཆོད་རྟེན་རྒྱབ་བཅུག་ཡོད་མ་རེད། ཨ་ནི་ལྷག་པར་དུ་རིན་པོ་ཆེ་ལ་ཡ་སྐབས་དེ་དུས་ཨ་ནི་བརྙན་འཕྲིན་དང་དེ་ཚོའི་ནང་ལ་ཡ་ཤོག་གུ་ཅིག་བཀྲམ་ཡོད་རེད། ཤོག་གུ་ནང་ལ་ཡ་ག་རེ་དོན་ཚན་གསུམ་བཀྲམ་ཡོད་རེད། རིན་པོ་ཆེ་བླ་མ་རྫུན་མ་རེད། རྒྱ་ནག་གི་ཁྲིམས་དང་འགལ་མི་ནག་ཅན་རེད། ཨ་ནི་འོ་ད་ནས་བཟུང་སྟེ་རིན་པོ་ཆེ་གི་ཐོག་ལ་ཡ་སུ་གང་གིས་དེ་བྱེད་ཆོག་གི་མེད་ཟེར་ནས་རླུང་འཕྲིན་ནང་ལོགས་ལ་ཁྱབ་བསྒྲགས་བྱས་སོང་། ཨ་ནི་ཤོག་གུ་བཀྲམ་སོང་། དེ་རིན་པོ་ཆེ་འདས་ཟིན་པའི་རྗེས་ཀྱི་གནས་ཚུལ་རེད། དེ་དང་དེ་བཞིན་རིན་པོ་ཆེ་གི་ཡང་སྲིད་སྐོར་ཡིན་ན། ཨ་ནི་ཁོའི་གོ་ཚུལ་ལ་ཉག་ཆུ་ཟེར་ཡ་དེ་ལ་གོ་ཚུལ་ལ་རིན་པོ་ཆེ་གི་ཡང་སྲིད་སྐོར་ཡིན་ན་པཎ་ཆེན་རིན་པོ་ཆེ་ནང་བཞིན་ཡོང་གི་རེད། རྩ་བ་ཉིད་ནས་སུ་གཅིག་གིས་བྱེད་ཆོག་གི་མ་རེད་ཟེར་དེ་ལབ་གི་འདུག་ཨ་ནི་མཐའ་མ་འདི་ག་རེ་ཟེར་ན། འདི་རེད། འོ་ད་རིན་པོ་ཆེ་སྐུ་འདས་ཚར་བའི་རྗེས་ཀྱི་གནས་ཚུལ་གཅིག་གི་ཡང་བསྐྱར་གཅིག་ག་རེ་རེད་ཟེར་ལབ་ན། གནས་ཚུལ་དེ་རེད། ད་རིན་པོ་ཆེ་གི་སྐུ་པར། དཔེ་བཞག་ན་ལི་ཐང་འདྲ་བོ་ཅིག་ཡིན་ན་རྩ་བའི་བོད་ནང་ལ་དམ་དྲག་ཤུགས་ཆེན་པོ་རེད། ཡིན་ན་ལི་ཐང་ཁུལ་ལ་ཡིན་ན་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཞག་ཆོག་གི་ཡོད་རེད། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དུས་ཆེན་བཏང་ཆོག་དེ་འདྲའི་གུ་ཡངས་པོ་ཡོད་རེད། ཡིན་ན་ཡང་རིན་པོ་ཆེ་གི་གནད་དོན་ལ་དགོན་པ་མང་པོ་ཡོད་རེད། ལི་ཐང་རང་གི་སྐྱེས་བཞག་ཅིག་བླ་མ་ཅིག་རེད། ད་སྐུ་པར་ཡིན་ན་བཞག་ཆོག་གི་ཡོད་མ་རེད། ད་འདིའི་ཆ་ལ་སྐུ་པར་ཡིན་ན་བཞག་ཆོག་གི་ཡོད་མ་རེད། འདི་ག་རེ་བྱས་ནས་གནད་དོན་ཆགས་པ་རེད། རྒྱུ་མཚན་མང་པོ་ལ་བརྟེན་ནས་གང་ཅི་ཡང་ད་རིན་པོ་ཆེ་འདས་ཟིན་པའི་རྗེས་ལི་ཐང་གི་ད་གང་ཅི་གནས་སྟངས་གཅིག་དེ་འདྲ་རེད། ཨ་ནི་མཐའ་མའི་རེ་བ་དེ་ག་རེ་རེད་ཟེར་ལབ་ན། ཁོའི་རེ་བ་ཅིག་དོན་ཚན་གཉིས་སི་རེ་བ་དེ་ག་རེ་རེད་ཟེར་ན། ཁོ་འདི་འདྲའི་ཅིག་ཨ་ནི་ནང་མི་ཨ་མ་སྤུ་གུ་སོ་སོ་སྤུ་གུ་ཚང་མ་བློས་བཏང་ནས་དཀའ་ངལ་མང་པོ་ཅིག་ཁྱད་གསོད་བྱས་ནས་ ཨ་ནི་འདུག་སེ་ག་བ་ཡིན་ན་ཅིག་བསམ་བློ་བཏང་ནས་ད་རེས་འདི་ཐར་བ་རེད། ཐར་བ་ཡིན་ཙང་ངའི་གི་རེ་བ་གཅིག་པུ་མ་རེད་ཟེར། རིན་པོ་ཆེ་དང་འབྲེལ་བ་ཡོད་མཁན་གྱི་ཨ་ནི་ཅིག་གི་མི་མང་པོ་ཅིག་ལ་ཉེས་རྡུང་རག་ཡོད་རེད། མི་མང་པོ་ཅིག་དངོས་གནས་བཙོན་ནང་ལ་ཁྲིད་ཡོད་རེད། མི་མང་པོ་ཅིག་དཀའ་ངལ་འཕྲད་ཡོད་རེད། དེ་ནང་བཞིན་བཙན་བཀའ་བྱས་ཡོད་རེད། དེ་ནང་བཞིན་ང་ཚོ་བཀག་ཉར་བྱས་ཡོད་རེད། ད་འདི་མི་མང་པོ་ཅིག་དངོས་གནས་དྲང་གནས་མི་ཁྲི་ཚོ་མང་པོ་ཅིག་གི་རེ་བ་ག་རེ་རེད་ཟེར་ལབ་ན། རྒྱ་ནག་གི་གང་ཅི་ཡང་འདི་རིན་པོ་ཆེ་ལ་ཡང་འཇིགས་སྐུལ་རིང་ལུགས་མིང་། ཆོས་བྱེད་མཁན་ཅིག་ལ་འཇིགས་སྐུལ་རིང་ལུགས་མིང་བཏགས་ནས་ག་ཅི་ནི་འབར་རྫས་གས་གཏོར་གི་དེའི་ནག་ཉེས་དེ། ཨ་ནི་རྒྱ་ནག་གི་ཁྲིམས་ཀྱི་ཐོག་ལ་ཡང་མཐར་ཕྱིན་པ་ཅིག་གཙང་མ་ཅིག་མ་བྱས་བར་དུ་གང་བྱས་ཏེ་ངས་སུ་འདྲ་བོ་ཅིག་ལ་ཡང་ཨ་ནི་འདི་བྱེད་དགོས་ན་ངས་འདི་རྣམ་པ་འོ་དེ་གི་རེ་བ་དེར་འོ་འདིའི་ངེས་པར་དུ་ནི་མཐར་ཕྱིན་པ་ཅིག་ཞིབ་འཇུག་མཐར་ཕྱིན་པ་ཅིག་གནང་ནས་གཙང་མ་ཅིག་ཡོང་རྒྱུ་དེ་མོ་གི་རེ་བ་ཡིན། ཡིན་ན་ཡང་ད་གང་བྱས་ནས་མོ་གི་ཉེན་ཁ་འདི་འདྲ་མ་འཛིན་པ་དེ་རྒྱུ་མཚན་གཉིས་པ་དེ་གི་ད་རེ་བ་གཉིས་པ་དེ་ག་རེ་ཟེར་ན། རིན་པོ་ཆེ་དཔེ་མཚོན་རེ་རེད། བོད་ནང་ལོགས་ལ་རིན་པོ་ཆེ་དང་འདྲ་བ་མི་མང་པོ་ཅིག་དཀའ་ངལ་ལྷུང་བསྡད་ཀྱི་ཡོད་རེད། མོ་གི་བློས་བཏང་བྱེད་དགོས་ཡ་དུས་ཚོད་ཡིན་ན་ཅིག་དངོས་གནས་དྲང་གནས་ཀྱི་ཅིག་གི་ཅིག་མོ་དང་འདྲ་བ་ཅིག་གོ་སྐབས་དང་མོ་དང་འདྲ་བ་གནད་དོན་དེ་ཚོ་ཅིག་གླེང་ཐུབ་ཡ་དང་དེ་འདྲའི་ཞིབ་འཇུག་ཅིག་ཡོང་ཐུབ་ཡ་གི་རེ་བ་དེ་འདྲ་ཡོད་ཟེར་ནས་མཐའ་དོན་འདི་བཤད་སོང་། སྔ་ལོར་དགུང་ལོ་65་ལ་ཕེབས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ལ་རྒྱ་ནག་གཞུང་ནས་ཕྱི་ལོ་2002་ཟླ་བ་4་པའི་ཚེས་པ་3་ཉིན་ཁྲིན་ཏུ་གྲོང་ཁྱེར་ནང་གི་འབར་རྫས་འགས་གཏོར་དོན་རྐྱེན་དང་འབྲེལ་བ་ཡོད་པའི་ཉེས་འཛུགས་བཀལ་ཏེ། ལོ་2་ནར་འགྱངས་ཀྱི་སྲོག་ཐོག་ཁྲིམས་ཆད་དང་། དེ་ནས་ལོ་3་གྱི་རྗེས་སུ་ཚེ་བཙོན་ལ་བསྒྱུར་ནས། བཙོན་ཁང་ནང་ལོ་13་པ་དེ་འགྲོ་བཞིན་པའི་སྐབས་སུ། གློ་བུར་དུ་ལོ་སྔ་མའི་སྤྱི་ཟླ་7་པའི་ཚེས་པ་12་ཉིན་དགོངས་པ་རྫོགས་ཡོད་སྐོར་ནང་མིར་བརྡ་ལན་སྤྲད་པ་ཙམ་ལས་གཞན་གསལ་བཤད་གང་ཡང་བྱས་མེད་པ་རེད། རིན་པོ་ཆེ་མཆོག་གིས་བོད་ནང་ཁོར་ཡུག་སྲུང་སྐྱོབ་དང་མི་རིགས་མཐུན་སྒྲིལ། བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་བཅས་པ་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་སླད། དགོན་པ་གསར་བཞེངས་དང་རྒས་གསོ་ཁང་། བུ་གསོ་ཁང་བཅས་གསར་འཛུགས་གནང་བ་སོགས་མང་ཚོགས་ཀྱི་ཕན་བདེའི་སླད་ཕྱག་ལས་རླབས་ཆེན་བསྒྲུབས་ཡོད་པ་རེད། དེ་རིང་འཛམ་གླིང་མཆིན་པའི་གཉན་ཚད་ཉིན་མོ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཀུན་ཕན་ཚོགས་པ་གཉིས་ཐུན་མོང་ནས་རྡ་ས་ས་གནས་འགོ་འཛིན་ཚོགས་ཁང་ནང་མང་ཚོགས་ལ་མཆིན་པའི་གཉན་ཚད་བིའི་སྐོར་ལ་གོ་རྟོགས་གསུང་བཤད་ལས་རིམ་ཞིག་གོ་སྒྲིག་གནང་འདུག་གསུང་བཤད་གནང་མཁན་བོད་ཀྱི་སྨན་རྩིས་ཁང་གི་སྨན་པ་རིག་འཛིན་དབང་མོ་ལགས་དང་བདེ་ལེགས་སྨན་ཁང་གི་སྨན་པ་བསོད་ནམས་སྟོབས་རྒྱལ་ལགས་གཉིས་རེད་འདུག་ཉིན་མོ་སྲུང་བརྩི་དང་འབྲེལ་མང་ཚོགས་ལ་ན་ཚ་འདི་ཡོད་མེད་རིན་མེད་བརྟག་དཔྱད་ཀྱི་ལས་རིམ་ཞིག་ཀྱང་གནང་ཡོད་པ་རེད། འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཚོགས་འཕྲོད་བསྟེན་འབྲེལ་མཐུད་པ་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་འཕྲོད་བསྟེན་ལས་ཁུངས་ནས་བོད་པའི་སྤྱི་ཚོགས་ནང་ན་ཚ་འདི་སྔོན་འགོག་ཐད་ལ་ཤུགས་སྣོན་རྒྱག་བཞིན་ཡོད་ཅེས་གསུང་གི་འདུག། འཛམ་གླིང་སྤྱི་ཡོངས་ལ་ལྟ་ན་ང་ཚོ་གི་ད་མི་ཕལ་ཆེ་བ་ད་མཆིན་པའི་གཉན་ཚད་ཡོད་པའི་མི་ཕལ་ཆེ་ལ་ད་གོ་རྟོགས་མེད་པའི་རྐྱེན་གྱིས་ར། ཨ་ནི་སོ་སོ་མཆིན་པའི་གཉན་ཚད་ཡོད་ན་ཡང་མིན་ཏེ་སོ་སོ་ཧ་མ་གོ་བའི་ད་དེ་འདྲའི་མི་མང་པོ་ད་ཡོད་པ་སོང་ཙང་ནི་ང་ཚོ་གི་ད་ད་རིང་དང་པོ་ང་ཚོ་གོ་རྟོགས་ལས་འགུལ་སྤེལ་བྱེད་ར། འདི་བྱས་ནས་ང་ཚོ་གི་རིན་མེད་བརྟག་དཔྱད་ཅིག་བྱས་ནས་ཨ་ནི་ད་སོ་སོ་གི་ད་ནད་གཞི་དེ་གལ་སྲིད་སྔོན་ནས་ངོ་རྟགས་རོ་ཆོད་ར་བྱས་ན་འདི་ལ་ང་ཚོ་ཕན་ཐོགས་ཡོད་རེད་བསམ་ང་ཚོ་ལས་འགུལ་དེ་སྤེལ་ཡིན་ལ། མཆིན་པའི་གཉན་ཚད་ལབ་ན་ང་ཚོ་གི་སྔོན་མ་གི་སྦེལ་ཀོབ་ལ་ང་ཚོ་གི་ཉམས་ཞིབ་ཅིག་བྱས་ཡོད་རེད་ལ། མཆིན་པའི་གཉན་ཚད་སྐོར་ལ་འཕྲོད་བསྟེན་ལས་ཁུངས་དང་ཨ་ནི་John Hopkins University གི་མཉམ་པོ། ཨ་ནི་དེ་སྐབས་སུ་ང་ཚོ་གི་ད་ཆ་སྙོམས་འདྲ་བོ་ཅིག་བརྩིས་ན་ང་ཚོ་གི་ཨ་ནི་མཆིན་པའི་ད་བོད་པའི་སྤྱི་ཚོགས་ནང་ལ་མཆིན་པའི་གཉན་ཚད་ད་བརྒྱ་ཆ་མཚོན་ན་8.9་ད་ང་ཚོ་དེ་འདྲའི་ཐོན་པ་ཅིག་བྱས་ཡོད་རེད་ལ། སྤྱིར་བཏང་གི་ང་ཚོ་ཁྱིམ་གཅིག་པོ་ལ་ད་ང་ཚོ་ཁྱིམ་200་ཚར་ལ་ང་ཚོ་ཅིག་ཡང་ཉམས་ཞིབ་བྱས། འདི་ལ་ཡང་བརྒྱ་ཆ་11.9་ཙམ་འདུག་འདི་འདྲ་ཞིག་ད་མཆིན་པའི་གཉན་ཚད་ཡོད་པ་ཞིག་ང་ཚོ་ནད་རྟགས་ཐོན་ཡོད་རེད་ར། ཨ་ནི་ད་ད་ལྟའི་ཆ་ལ་ང་ཚོའི་གི་ས་གནས་ཁག་ལ་ང་ཚོའི་གི་ཚང་མ་ལ་སྔོན་འགོག་སྒང་ལ་ང་ཚོ་ཤུགས་མང་བ་རྒྱག་དགོས་རེད་བ་ལ། ང་ཚོ་གི་ད་ལྟའི་ཆ་ལ་ང་ཚོ་གི་སློབ་གྲྭ་ཕལ་ཆེ་བ་ཅིག་ལ་ད་སློབ་གྲྭ་ད་ལྟ་ཁ་ཤས་ད་འགྲོ་བཞིན་པ་རེད་ར། ཕལ་ཆེ་བ་ཅིག་ལ་ང་ཚོ་གི་ཨ་ནི་མཆིན་པའི་གཉན་ཚད་བརྟག་དཔྱད་བྱས། འདི་བཞིན་ང་ཚོ་གི་སྔོན་ཁབ་གསུམ་རྒྱག་ཡ་ད་ང་ཚོའི་ལས་འགུལ་དེ་སྤེལ་དང་སྤེལ་བཞིན་པ་ཡིན་ར། ཨ་ནི་སློབ་ཕྲུག་ད་ཕལ་ཆེར་6000་ལྷག་ལ་ད་ལྟ་ང་ཚོ་གི་ད་ཨ་ནི་བརྟག་དཔྱད་བྱས་ཚར་བ་དེ་འདྲའི་ཆགས་ཡོད་ལ། དེ་ག་ནང་བཞིན་ཁ་སང་རྡ་རམ་ས་ལ་ནོར་བུ་གླིང་ག་གཡས་གཡོན་གྱི་མང་ཚོགས་ལ་ན་ཚ་འདིའི་སྐོར་ལ་གོ་རྟོགས་རྒྱ་ཆེ་བ་ཡོང་ཐབས་སུ་འཕྲོད་བསྟེན་ལས་ཁུངས་ནས་བོད་ཀྱི་སྨན་རྩིས་ཁང་གི་སྨན་པ་རིག་འཛིན་དབང་མོ་ལགས་དང་རྡ་ས་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བདེ་གསལ་ལགས་རྣམ་གཉིས་གདན་ཞུ་ཐོག་ནོར་གླིང་རིག་གཞུང་གཅེས་སྐྱོང་ཁང་དུ་ན་ཚ་འདིའི་སྐོར་ལ་གསུང་བཤད་ལས་རིམ་ཞིག་ཀྱང་གོ་སྒྲིག་གནང་ཡོད་པ་རེད། རྒྱལ་སྤྱིའི་སྟེང་མཆིན་པའི་གཉན་ཚད་ཀྱི་རིམ་པ་ཁག་སྔོན་འགོག་དང་ངོ་རྟགས་བཅོས་རྒྱུ། ད་ག་ནང་བཞིན་སྨན་བཅོས་བཅས་ཀྱི་ཐོག་ལ་གོ་རྟོགས་སྤེལ་ཐབས་སུ་ཉིན་མོ་འདི་ལོ་ལྟར་སྲུང་བརྩི་ཞུ་གི་ཡོད་པ་རེད། མཆིན་པའི་གཉན་ཚད་ནད་གཞི་དེ་རྩ་མེད་གཏོང་རྒྱུར་དམིགས་ཚད་གཙོ་བོ་བཟུང་སྟེ་འདི་ལོའི་བརྗོད་གཞི་དེ་ཡང་དེ་ལྟར་གཏན་འབེབས་གནང་འདུག། འདི་ལོའི་སྤྱི་ཟླ་5་པའི་ནང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ལྷན་འཛོམས་ཐོག་འཕྲོད་བསྟེན་ཚོགས་ཆེན་ཞིག་བསྡུ་སྐོང་གནང་སྟེ། མཆིན་པའི་གཉན་ཚད་ཁྱབ་གདལ་མི་འགྲོ་བའི་ཐབས་ལམ་འཚོལ་ཞིབ་དང་དམིགས་ཚད་འཛིན་ཕྱོགས་སྐོར་ལ་བཀའ་བསྡུར་གནང་ཞིང་། ཕྱི་ལོ་2030་བར་མང་ཚོགས་ནང་གི་དཀའ་ངལ་ཆེ་བའི་ནད་གཞི་འདི་ཤུལ་ལྷག་མེད་པར་རྩ་མེད་གཏོང་རྒྱུའི་དམིགས་ཚད་འཛིན་ཡོད་པ་རེད་འདུག། མཚམས་འདི་ནས་དེ་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་ཟླ་ལྔ་པའི་ཚེས་25དང་སྤྱི་ཟླ་བདུན་པའི་ཚེས་29རེས་གཟའ་པ་སངས་རིམ་གྲོ་ཟླ་སྐར་སྨིན་དྲུག་འབྱུང་འཕྲོད་ས་མེ་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་གློ་བ་སློབ་གཉེར་འགོ་འཛུགས་བྱེད་པ་དང་ཁང་པ་གསར་རྒྱག་གི་རྨང་གཞི་བཏིང་བ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། འཁོར་གཡོག་གསར་དུ་བསྟེན་པ། མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ། བྱང་སེམས་རྟེན་འབྲེལ་བྱེད་པ་སོགས་བཀྲ་ཤིས་པའི་ལས་དོན་ཕལ་ཆེ་བར་ངན་པ་ཡིན། ལྷག་པར་དུ་གཉེན་གྱི་རྣམས་ཀྱིས་བུ་དང་བུ་མོའི་ཆེད་མནའ་མ་དང་མག་པའི་ཆེད་དུ་སློང་ཆང་གཏོང་བ་དང་། གཉེན་སྒྲིག་རྗེས་ཀྱི་ཐོག་མའི་སྐད་ཆ་བཤད་པའམ་སློང་ཆང་གི་དགའ་སྟོན་ཐུགས་སྤྲོ་གཏོང་བ་སོགས་གནང་རྒྱུ་མེད། བོད་ཟླ་ལྔ་པའི་ཚེས་26དང་སྤྱི་ཟླ་བདུན་པའི་ཚེས་30རེས་གཟའ་སྤེན་པ་རིམ་གྲོ་ཟླ་སྐར་གནམ་མ་འབྱུང་འཕྲོད་ས་ཉི་འཕྲོད་སྦྱོར་ཤིན་ཏུ་བཟང་བའི་གལ་ཆེའི་ལས་དོན་སོགས་འགོ་འཛུགས་བྱས་པ་ཡིན་ན་བཟང་པོ་ཡོད། དཔེར་ན་རི་མགོ་རླུང་རྟའི་དར་ལྕོག་འཛུགས་པ་དང་ཚེ་སྒྲུབ་བྱེད་པ། རྟེན་གསར་བཞེངས་བྱེད་པ། བྱང་སེམས་རྟེན་འབྲེལ་བྱེད་རྒྱུ། ས་ཞིང་སོགས་ཚུར་ཉོ་རྒྱུ་དང་རྒྱུ་ནོར་ཚུར་ལེན་པ། ཡུལ་གྱི་མིང་འདོགས་པ་བཅས་ལ་བཟང་བ་ཡོད། ཁྱད་པར་དུ་དེའི་ཉིན་གཡང་སྒྲུབ་དང་གཡང་འགུགས་བྱེད་པ། གཡང་ཁ་བསྡམས་པ་སོགས་ལ་ཤིན་ཏུ་བཟང་པོ་ཡོད། ཁྱད་པར་དུ་ལོ་རྟགས་གླང་ཡོས་སྟག་གསུམ་ལ་དགེ་བ་ཡིན། འོན་ཀྱང་དེའི་ཉིན་མཁར་གྱི་རྣམས་ཀྱིས་ལྷ་ཁང་དང་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་རྙིང་བཤིག་གཏོར་བྱེད་པ། ཁང་པའི་རྨང་གཞི་བཏིང་བ། ཁང་པ་སྤོ་བ། ཁང་པ་གསར་པ་སྒོ་འབྱེད་ཀྱི་རྟེན་འབྲེལ་བྱེད་པ་སོགས་ཁང་པ་དང་འབྲེལ་བའི་ལས་དོན་ཐོག་ངན་པས་གནང་རྒྱུ་མེད་པའི་དགོངས་འཇགས་ཡོང་བ་ཞུ། གཞན་ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པར་གཟབ་ནན་གནང་དགོས། དེའི་ཉིན་ནས་བཟུང་ས་ཕག་ཞག་བདུན་ཟིན་པ་ཡིན། དེའི་ཉིན་ཆར་མ་བབས་ན་ཐལ་ན་ལོ་ཏོག་ལེགས་པ་ཡོང་། ཐུགས་རྗེ་ཆེ།